འཇུག་པར་བྱེད། གང་ཡང་སྤྲོས་པ་དུས་གསུམ་ཚེ་འདས་སམ། ཀུན་གྱི་ཆ་ཤས་ཀྱིས་ནི་འཇུག་པར་བྱེད། དུས་གསུམ་གཤེགས་པ་མི་ཡི་སེང་གེ་མཆོག། དེ་དག་ཀུན་གྱི་རྗེས་ལ་བདག་གུས་ཕྱག། རྟག་ཏུ་དེ་དག་ཀུན་ནི་གསུང་དབྱངས་ལ། རྒྱུན་པར་ཞུགས་པས་རྣམ་དག་སྟོབས་ཆེན་མཆོག། གང་ཡང་དུས་གསུམ་བདག་གི་དཀྱིལ་འཁོར་པ། དེ་དག་རྡོ་རྗེ་གདན་ལ་མངོན་པར་འཇུག། དེ་དག་མ་ལུས་ས་རྣམས་ཐམས་ཅད་དུ། རྒྱལ་བ་རྣམས་ཀྱི་སྤྱན་སྔར་བདག་ལ་ཞུགས། གང་ཡང་མ་གསུངས་འཇིག་རྟེན། ཉེས་མེད་དུ་ང་གི་པུ་ཐའོ་ཚིག་རྫོང་རོགས་རེད། པུ་ཐའོ་ཚིག་རྫོང་རོགས་རེད། དེ་གི་སྤོབས་པ་འདྲ་ཚོ་ཆེ་ཡོང་རེད། དེ་མིན་ན་ད་དེ་རེད། དེ་ཉོ་གི་མ་མ་རྫོང་འདུག་ཆེ་གི་ཧ་གོ་རེ་རེད། དེ་ངོ་ས་གི་ན་ཕ་ཆེ་ཅིག་ཡའོ་ན་ཤེས་ས་མེད་དེ། ད་ད་དྲོ་ཁ་སི་ཐོང་གི་དུ་བ་སྣ་ཐ་རྫོ་རྒྱུ་འདི་རིག་འཛིན་བདུད་འདུལ་རྡོ་རྗེ་ཟོ་དེ་དང་དྲག་མོ་རེད་གི་བླ་མ་རེད། འོ་ལེ་ད་དེ་གི་སངས་རྒྱས་ལི་གི་གཏེར་ཆོས་གི་ནང་གཏེར་ཆོས་རྫོ་རྒྱུ་དེ་ཨོ་རྒྱན་པདྨ་འབྱུང་གནས་གི་སྔོན་མ་ཁོང་རེ་གི་སངས་རྒྱས་ལི་དེ་དེ་གཏེར་སྦས་ཡོང་དུས་དེ་རྗེས་མ་ཚོ་གཏེར་སློང་ལི་དོན་འདྲ་དང་ལི་པདྨ་འབྱུང་གནས་གི་བཀའ་རེད། ཆ་ཡང་ད་ཤུགས་དེ་རྫོ་གོ་དངུལ་རྡོ་དགའ་རབ་དབང་ཕྱུག་རྫོ་ལི་རེད་ཡ། ད་རྡོ་གི་གཙོ་བོ་དགའ་རབ་དབང་ཕྱུག་རྫོ་རྒྱུ་དེ་ལ་དེ་ནི་ཤི་མ་ཐུབ་ནི་ཚེ་འཕོ་མ་ཐུབ་ནི་བུ་མོ་གསུམ་ཚེ་འོ་དེ་བུ་མོ་གསུམ། བུ་མོ་གསུམ་འོ་ལི་གི་བུ་མོ་ཆེ་ཡ་དེ་གི་ཚེ་འཕོ་མ་ཐུབ་འོང་དུས་ང་གི་སེམས་ཅན་སྟོང་ཕྲག་ཙམ་གི་སྲོག་སྐྱོབ་མཛད་ནི་ཁས་ལེན་བས་དེ་ད་དྲོ་ཚེ་འཕོ་མ་ཐུབ་དེ། ཡང་བུ་མོ་འདྲ་ཡི་མ་རེད་འོ་དེ་དེ་གི་སེམས་ཅན་སྟོང་ཚོ་རེ་གི་སྲོག་སྐྱོབ་མཛད་དེ་ད་དྲོ་ཚེ་འཕོ་མ་ཐུབ་དེ། བུ་མོ་ཆུང་དེ་གི་མོ་གི་དེ་ནི་ངན་སོང་གི་མངལ་ཁྲག་དེ་ས་ལ་སེར་བཏབ་འདུག་ནི། མོའི་སྨོན་ལམ་ལོག་པ་བརྒྱ་བཏབ་འདུག་ནི། དེ་མངལ་ཁྲག་དེ་གི་རྒྱུ་བས་ཡོང་ལི་རེ་གི་སྨོན་ལམ་ལོག་པ་ཅི་རེ་གི་མངལ་ཁྲག་དེ་གི་རྒྱུ་བས་ཡོང་ལི་རེ་གི་དེ་ནི་ལོ་མ་རེ་སྐྱེས་ཡོང་རྒྱུ་ཡི། དོག་གི་ལོ་མ་དེ་མི་ཆ་ཕོ་མོ་ཡིན་ན་འདྲ་འདུག་ཁྱད་པར་ཅན་གི་དེ་སངས་རྒྱས་གི་བསྟན་པ་ལ་ཞབས་འདོན་མི་གི་དགེ་འདུན་ཡོང་གི་ཁ་སྣ་རུ་འཐེན་ལི་གི་དེ་ཉེས་པ་དེ་ལ་ད་མོ་གི་སྨོན་ལམ་རྒྱབ་རྒྱག་ལི་རེ་ཨ་འདྲ་རེ་འོ་རྒྱུ་ལི་རེ་དེ་སྐྱེས་ཡོང་རྒྱུ་རྫོགས་འགྲོ་ལེ། སྐྱེ་བ་བདུན་ལ་ལྷ་མི་འཁོར། ཚེ་རབས་གསུམ་ལ་ཡ་ཐག་མེད། བསྐལ་པ་སྟོང་ལ་དུར་ཁུང་ནག་པོའི་ནང་ནས་མ། དུར་ཁུང་ནག་པོའི་ནང་ནས་མི་ཐར་ལི་རེད། འོ་ཡ། དུག་ལོག་མཐིལ་བཞག་ལི་གི་དུ་བ་དཀར་ཁྱབ་ལི་གི་ལྷ་ལི་གཞི་བདག་སྡེ་བརྒྱད་ཐམས་ཅད་བརྒྱལ་འགྲོ་རྒྱུ་ཅི། མི་དེ་གི་ཚེ་དང་བསོད་ནམས་ཐམས་ཅད་ཟད་འགྲོ་རྒྱུ་ཅི། ཁང་པའི་ལོངས་སྤྱོད་ཐམས་ཅད་ཉམས་འགྲོ་རྒྱུ་ཅི། མི་དེ་ལ་ནད་མང་འདྲེ་འདྲེ་ཚེ་ཐང་མི་འདུག་པ་སྣ་ཚོགས་འབྱུང་བ་ཡིན། ཚེ་ཕྱི་མ་དམྱལ་ཁམས་18་དང་འབྲལ་དགོས་པ་ཡིན་རྫོ། དེ་འདྲ་རེ་གི་དེ་མི་སྨོན་ལམ་རྒྱབ་མངལ་ཁྲག་ས་ལ་གཏོར་ནི་དེ་འདྲ་གི་ལོ་མ་རེ་སྐྱེས་ཡོང་རྒྱུ་འོ་ལི་བས་ཡང་རྫོ་དུས། དེ་རྡོ་དགའ་རབ་དབང་ཕྱུག་སྔ་མའི་ཚེ་འཕོ་ཐུབ་ནི་འོ་དེ་འདྲ་རེད་སོང་སྟེ། ཁྱེད་ཀྱིས་གི་དེ་འདྲ་གི་བསམ་བློ་དང་དང་པོ་རྒྱུ་རྩ་ལ་བསམ་བློ་གཏོང་རྒྱག་ནི་ཕ་ལྟ་ས་ལ་ཁྱེད་ལོ་མ་རེ་དེ་ནི་འདོར་བཞག་ལི་རེ་འཐེན་བཞག་ཡི་ཁྱི་སྡུག་ཁོག་ལ་ཁྱི་འདྲ་ཁྱེད་ཀྱིས་བསམ་ན་ཤེས་ཀྱི་མ་རེད་ཡ། སྨོན་ལམ་ལོག་པ་དེ་འདྲ་རེ་རྒྱབ་བཞག་ཡོད་མ་རེད། དེ་འདྲེ་ཚིག་བདག་ལོག་པ་རེ་འགྲོ་ལི་རེད། དེ་འདྲ་ཡིན་ད་རེད། ད་དེ་ངན་སོང་གི་འཐེན་འདི་མི་དེ་ལ་ནི་གཏེར་སྟོན་བདུད་འདུལ་རྡོ་རྗེ་ད་ལྟ་དེ་བླ་མ་དེ་གི་གླིང་གི་སྲོག་རྩ་རིག་པས་ཀྱང་བསྟན་འཛིན་སྐྱེས་བུ་དམ་པ་ཡི་བློ་རིག་སྐུ་ཚེ་ངེས་པར་འདྲི་གསུངས་ད། འདི་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ངན་སོང་འཛི་སྒར་ཚང་འདྲ་ནི་འཛི་སྒར་མཆོག་སྤྲུལ་ཟེར་བཞག་ལས་ལྟ་བུ་འདྲ། དཔེར་ན་ཨ་བོ་ཁོང་གི་ས་ནས་འདྲ་བསམ་བློ་གཏོང་ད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 ེ་ཁེར་ན་མ་རེད་འོ་དེ་དཔེར་ན། ངན་སོང་གི་འཁོན་པ་བླ་མ་མཆོག་སྤྲུལ་རིན་པོ་ཆེ་ཟེར་བཞག་ལས་འདྲ་རེད། ད་དེ་ཚོ་ཁྱེད་ཚོས་གི་ད་ལྟ་བསྟན་འཛིན་གྱི་སྐྱེས་བུ་དམ་པ་དུ་མ་རེད། འཇིག་རྟེན་གྱི་ཁམས་ལ་ངེད་ཀྱི་རྒྱལ་དབང་བཀའ་དྲིན་ཡ་སོས་ཟེར་ལས་འདྲ་དེ་ཤ་ཚ་ཧོ་ལི་མི་རེད། དེ་གའི་ཐམས་ཅད་ད་ཁྱེད་ཀྱི་གི་དཔེར་ན་དུ་བ་ན་ད་ཐེ་འདི་དེ་གི་གླིང་གི་སྲོག་ཚ་རེ་ལ་རེད་སོང་ན་བླ་མ་དེ་གའི་གི་ལོ་རེ་རེ་གི་སྐུ་ཚེ་དེ་ངེས་པར་འགྲུབ་སོང་ད། དེ་ངེད་ཀྱི་འཛི་སྒར་སོགས་ཀྱི་ས་ཆ་ཨ་ནི་སོགས་ལ་གཏོགས་ཀྱང་ན་མཁན་སྤྲུལ་རྣམ་པ་ཁྱེད་ཀྱི་ལོ་རེ་གི་སྐུ་ཚེ་རེ་འགྲུབ་ཐུབ་ལས་ཚ་རེ་ཁྱེད་ཀྱི་གི་དུ་བ་ན་ད་ད་ཐེ་འདི་ལས་ཀྱི་ཉེས་མེད་རྫས་ས་འདྲ་ད་དེ་ཚོ་ཚ་རེ་དེ་འུ་ད་ཤུགས་དེ་ཨོ་དེ་རུ་ཅི་ནི་ཁྱེད་ཀྱི་གི་བསམ་བློ་གཏོང་། ཨོ་ཡ་ད་དེ་མི་ཚེ་ལས་ཀྱི་དེ་རིང་ཨ་ན་ལ་ཁྱེད་དཀྱིལ་འཁོར་རེ་ཁྱེད་ངན་སོང་གི་སྒྲུབ་ནི་ལྷ་འདྲ་རེ་སྒྲུབ་བླ་མ་གྲྭ་པ་འདྲ་ལྡན་ཆོ་ག་ཆོས་སྲུང་འདྲ་རེ་དགོས་དཀྱིལ་འཁོར་བྱ་སེ་དེ་འདྲ་རེ་བས་ཡོང་ཤོག་ན། དེ་ནི་དཀྱིལ་འཁོར་འདི་དུ་འདི་འཐེན་ན་ཡེ་ཤེས་ལྷ་ཡང་མི་འབྱུང་ཅེས་དྭངས་གསལ་ཉོ་ལེ་དུར་གའི་ནང་ཤ་རོ་སྒྲོན་མ་བཞིན་དུ་འདི་གསུངས་ད། འདི་རྒྱུ་འདི་ལྷ་ཡེ་ཤེས་པ་ཁིག་འདི་སུ་ཡིན་འདྲི་ཨེ་ཐུབ་ད་ལེ་རེ་ལེ་དེ་དེ་འདྲི་མི་ཐུབ། དུར་གའི་དྭངས་གསལ་འབྱུང་པོ་ཁིག་འདི་དེ་ཨེ་ན་ལ་རྩ་འོང་ལེ་རེད་གསུངས་ད། དེ་ཁྱེད་ཀྱིས་གི་དུ་ནུ་ཁྱེད་ནི་བསམ་བློ་གཏོང་ན་དེ་ངི་མོ་ཧོ་མ་རེད། ད་ལྟ་རེ་སྐྲག་མོ་རེད་མི་རྫོ་དོན་དག་ནི་དུ་ནུ་གསུངས་ད། ད་དེ་མི་ཚེ་ལས་གི་ད་དྲོ་ཁ་དེ་ཨེ་འདི་གི་ཉེས་མེད་ཁྱི་འདྲ་རེད་གསུངས་ད་ཟེར་ནི་ཤི་རན་ཁ། ཤི་རན་ཁ་ལ་དཔེར་ན་ཚོ་དྲོ་ཞྭ་དཀར་རོང་འབྲོག་གི་གསུངས་ད། རྫས་ངན་དུ་བ་སུས་འཐེན་ན་དབུ་མའི་ནང་ཁུལ་མི་ནག་ཁྲི་རོ་སྐྱུག་རྩ་བོ་སྟེང་ནས་འགག་རྫོགས་པའི་སངས་རྒྱས་སངས་རྒྱས་སྐྱུག་ཆེ་དུས་འཕོ་བ་ཐབས་མི་སྲིད་གསུངས་ད། ད་ཤི་རན་ཁ་ལ་ཤཱཀྱ་ཐུབ་པ་གསང་བ་ཡང་འཕོ་ལོ་འདི་རྒྱུ་མེད་གསུངས་ད། རྫས་ངན་དུ་བ་སྣ་ཐ་འཐེན་འདི་མི་འདི་ལ་དབུ་མ་གི་ནང་མི་ནག་ཁྲི་རོ་སྐྱུག་གཉིས་ཀྱི་རྩ་བོ་ཁིག་ཏུ་འགག་དཔེར་ན་དུ་བོ་མཚུངས་འགྲོ་དུས་དུ་བ་ཧ་མི་འགྲོ་འདུག་ལེ་མི་ཡང་མི་འབའ་འདུག་ལེ་དེ་དུ་འདྲ་འདྲ་རེད་འགྲོ་གསུངས་ད། ད་དེ་མི་ཚེ་ལས་གི་དུ་བ་སྣ་ཐ་བཙོང་འདི་མི་ལ། བཙོང་ནི་ཕར་བཙོང་ཚུར་རིག་ལེན་འདི་མི་ལ་ཉི་མའི་ག་ཚེ་འུ་དེ་ཡོང་འགྲོ་གསུངས་ད། བཙོང་ནས་རི་གླིང་སྤུ་བ་གོ་ཡོང་ནོ་ཡི་དྭགས་དུག་ཟས་སྐྱེ་བ་500་ལས་དེ་འཕུལ་རྡོ་རྗེ་དམྱལ་བ་སྐྱེས་ནས་ནི་དཀའ་ཆད་ཅིག་ལ་སྡུག་བསྔལ་བཟོད་མི་མྱོང་གསུངས་ད། ཕར་བཙོང་ཚུར་རིག་ལེན་ད་འདོད་ནི་གཞན་དག་ལ་དུ་བ་སྣ་ཐ་དེ་ནི་ངན་སོང་ག་དཔེ་ཨེ་ཐུབ་ད་འདི་མི་ད་དེ་འདྲ་བས་འདི་མི་དེ་གི་ལ་ཡི་དྭགས་དུག་ཟ་འདི་མི་རེ་གི་སྐྱེ་བ་500་ལེན། དེ་ནས་ཤི་རིག་ནི་རྡོ་རྗེ་དམྱལ་བ་སྐྱེས་ནི་བསྐལ་པ་ཆེན་པོ་གཅིག་ལ་དེ་ནི་སྡུག་བསྔལ་བཟོད་རྒྱུ་མེད་པ་དེ་འདྲ་རེ་མྱོང་རྒྱུ་གསུངས་ད། ཨོ་ཡ། དེ་རུ་གསུངས་ད། དེ་མི་དགོས་དུ་སི་དང་ཁྱེད་ཀྱིས་ད་དྲོ་དུ་བ་སྣ་ཐ་བར་ཆད་བས་ནི་ཤེས་མ། དེ་མི་དགོས་ད་དྲོ་དེ་རིང་ཨ་རིའི་དཀོན་མཆོག་གི་ཁྱེད་ཀྱི་ཨི་གི་རེ་ལ་ཅིག་ལ་འོང་དུས་བར་ཆད་མ་རེད། དཀོན་མཆོག་བཀའ་དྲིན་རེད་མི་འདུག་བཟོ་རྒྱུ་དེ་གི་དགེ་བ་སྒྲུབ་ད་གསུང་གོ་ད་དྲོ་ཁྲི་ད་དྲི་ལེན་འདྲ་ཨོ་ཡ་སྣེ་ལེན་འདྲ་ཕྱག་ལེན་འདྲ་ཁྱེད་རང་མི་འདུག་བ་སྣ་ཚོགས་པ་འོང་ནི་ཤེས་མ་ཁྱེད་ཀྱིས། ད་དེ་རིང་ཨ་ན་ལ་ད་དྲོ་དཀོན་མཆོག་བཀའ་དྲིན་གྱིས་སྐྱོང་མི་ད་ཁྱེད་ཀྱིས་ད་ཀྱི་དཀོན་མཆོག་གི་སྐྱོབ་འགྲོ་ཆི་བའི་འདུག་ལེ་རེད། ཨོ། མི་ཚེ་གི་དཔེར་ན་མངལ་ཁྲག་དྭོགས་ཀྱི་གྲི་ལ་སྙིང་ནས་ཆགས། རང་བཞིན་སྤུ་ཐེབས་སྲེད་པ་རྡོ་རྗེ་བུ། ཡིན་ཞེས་ལན་བརྒྱ་ལང་གི་ངེས་པ་དེ། འདྲེ་ཚིག་ན་རག་དེ་སོ་གོ་མ་ཆགས། ས་པཎྜི་ཏ་རྫོང་འདི་ཡ་ད་ཁ་རོག་གི་བླ་མ་རེད། འཇོན་པོ་ཡོང་མ་ཡི་ཤ་ཚོགས་སུ་སོང་སོང་ལེ་གི་སྐྱེས་བུ་རེད། འདི་ཁེར་རྫོ་ཁྱེད་ཚེ་ལས་མ་བཀའ་མདོ་རྒྱུད་ནས་མི་སངས་རྒྱས་ཀྱི་གསུང་བཞག་ལེ་གི་ནང་དུ་རུ་གསུང་བཞག་ད་ང་ག་ནས་མི་འགྱེ། དེ་མདོ་ནི་དེ་ལ་དེ་དུག་ལོག་ལ་ཆགས་འདི་མི་གཞན་དག་ལ་དཔེ་ཐོབ་ལྟ་འདི་མི། ད་ངས་སོ་སྐྱ་སི་སུ་དེ་རེ་རིགས་ལྡན་ན་མདོ་ནི་དེ་སྡུག་གི་བན་སོང་ལེ། སྤྲུལ་སྐུ་རིགས་ལྡན་ན་ཁྱི་ངས་ཀྱི་གི་མའི་སྤྲུལ་སྐུ་ལྟ་འདུག་ལེ་རེ་མ་དང་བདུད་སྤྲུལ་རིགས་འདུག་ལེ། མཁན་པོ་ལྟ་དེ་ཁྱི་ཕན་ལེ་མ་དང་ངས་སོང་གི་སྡུག་གི་ལོག་གི་ཤིང་གི་རིགས་འདུག་གོ་ལེ། དེ་ནི་ཁྱེད་ཀྱི་སྐྱེ་བོ་ཕོ་མོའི་ནང་ནས་དེ་ནུ་ཅི་བསམ་བློ་གཏོང་ནི་མདོ་ནི་འདི། དེ་ནི་ངས་སོང་གི་སངས་རྒྱས་ཤཱཀྱ་ཐུབ་པ་གི་བཀའ་ལམ་མདོ་རྒྱུད་ནང་རྒྱ་ཆེན་པོ་རེད། ད་དེ་སྡུག་གི་པ་སེམས་ཅན་སྟོང་གི་སྐད་ཅོར་སོང་དུས་ན་སྡུག་གི་པ་ཨེ་མི་ཤེས་བསམ་ད། ཨོ་ཡ། ད་དོ་ཡ་ན་དང་ཐེག་འདི་མ་རེད། ད་ནི་རྡོ་རྗེ་པ་ཨན་སང་ད། དེ་འདྲ་ཡོང་དུས་དེ་ཁྱེད་ཀྱིས་ད་དྲོ་རྡོ་གི་པ་ཅི་བས་ནི་དྲན་ཡོང་རྒྱུ་རྒྱུ་འཐེན་ཞུ་དགོས་ལུགས་སོང་ནི། དེ་ནི་རེད་ཟིག་ནི་ཤི་ལི་མ་རེད། ཁྱེད་ཀྱིས་གི་མ་འཆའ་བ་མ་དེ་དེ་སྔ་སྐྱེ་མི་ཁེ་ག་ད་དྲོ་ཨུ་ཚོ་ལ་ཕན་ཡོང་དུས་ཉེས་མེད་འདི་གིས་ལ་སོང་ལོང་ཏོ་ཉེ་ན་ཇི་ཙ་བས་མི་རེད། ད་ར་ཨ་ན་གསར་བ་འོང་མི་ཁ་ཕ་ཆེ་ཙིག་ཉིན་རེ་འུ་ན་ཤི་རྒྱུ་མ་རེད། ད་དེ་ཁ་དེ་ནི་ལྷག་པར་སྐྱེ་གི་སོང་ལོང་ཨ་ཏོང་ཡོང་ཏོ་འཇིགས་སྐུལ་མ་འཆའ་བ་མ་དེ་མི་ཙིག་གི་ད་འདི་ལ་ནི་གནས་ཙིག་གི། འདྲ་མི་འདྲ་གི་ཁྱེད་ཡ་ཡ་བས་ནི་མི་སྡུག་ལུས་གི་ཟ་ལེབ་ཛོལ་ཁྱེད་བས་ཀྱི་མེ་ལེ། ཨེ་ཙི་བས་ཀྱི་མེ་ལེ་བས་ཀྱི་མི་སང་ལེ་མི་ཚ་ང་གི་ཨ་ན་ལེ་ཨེ་ཚ་མེ་ཉི་བས་ཀྱི་འོ་ལེ་རེད་མ་རེད་ཛོ་ནི་ང་མ་ཚ་མ་ཚ་མི་ཤེས། དེ་རྒྱལ་བ་སྲས་བཅས་ཐམས་ཅད་གི་དེ་མེ་སོང་ལེ་རེད། དེ་ངས་གི་ད་ཁྱེད་བུ་ཆུ་དུས་ཞིང་ཁང་ཀྱི་ལས་རྒྱུ་འབྲས་ཁས་ལེན་འདུ་མི་འོ་དེ་འདྲ་དཀོན་མཆོག་ཁས་ལེན་འདུ་མི་སྐྱབས་བཅོལ་འདུག་ས་རེད། དེ་འདྲ་རེད་དུས་ཁྱེད་ཀྱི་ག་དེ་ཨ་ནི་ཏིག་ད་སོང་མ་གོ་ཀོ་དེ་མ་ཆོག་མ་དེ་དེ་རིང་སྐྱེ་མི་འདུ་སུ་ཡིན་ཤོག་གོ། ཨ་བོ་ཨ། ཨ་བོ་ངས་སོང་མ་ཡིན། ཇི་ཁོ་གོ། ཚེ་རྒྱ། ཚེ་རྒྱ་ཨེ་མ། ཡ་ཡ་ཁྱེད་ང་ཧ་གོ་ད་ཨ་བོ་མ། བཟང་པོ་ཨེ་ཡ་དེ་ངི་ཁྱེད་ལ་ངི་དེ་རྫོང་འདུག་ལེ། ད་ཁ་པར་ནང་ལ་ཚུགས་འགྲོ་དུས། ཨོ་ཡ་ད་དེ་ཉིན་སའོ་ད་དེ་མི་ཁིག་འདྲ་ནི་དེ་ཕ་ཆེ་ཆེ་ཨེ་ཡོད་མི་ཡོད་མི་ཤེས། ཨེ་ཡོད་ཨ། ཨོ་ཁྱེད་ཨོ་ས་མི་ངོ་མི་ཨེ་གི་ཕ་ཆེ་ཨོ། དེ་ལས་མི་ཁྱེད། ཁྱེད་གན་ཁྱེད་ཅི་ས། ཨ་ཡ་ཁྱེད་ནི་ཁྱེད་ལ་ཨོ་ཨ། ཨེ་ཟེར་གོ། ཨོ་ཡ། དུད་འགྲོ་གཅིག་ཤོག་དུད་འགྲོ་གཅིག་གོ་གཅིག་ཕ་ཚོ་སྣ་ཚོགས་ལོང་ན་སྤུན་ཚོགས་བཅའ་གོ། ད་ཚོ་རེ་གི་སང་ནི་ད་ཉོག་གི་གཅིག་ཉོག་གི། དེ་ནས་འོ་ཚོ་ལ་འགའ་དེ་གི་བིན་དུས་དུས། བ་མིན་དུ་དེ་འདྲ་རྫོགས་ཉེ་སམ་ནོ་གཅིག་ཤེས་དེ་རྫོགས་གི་ད་དེ་དུད་འགྲོ་མ་རེད། དུད་འགྲོ་མ་དེ་མཁན་པོ་རེ་གི་སང་ལོ་རེ་དྲན་ལོ་རེ་འོ་རྒྱུ་རེད། ང་གི་སང་ལོ་དུད་འགྲོ་དྲན་གི་མེད། ད་ཉེས་པ་ཆེ་ཆེ་ལོ་རེད། ཅོ་འགའ་དེ་གི་རེད་ཅེ་དེ་འགའ་ལི་གི་ཉེས་མེད་སང་ལོ་གཏོང་ཀྱང་ཤེས་རྒྱུ་བ་མ་ཅོ་ལི་གི་ཕན་ཡོན་རེད་ག་ཁ་ཡ་ཁ་ནི་འོ་རེད། དེ་ཡིན་དུས་ཁྱེད་ཀྱིས་ལ་ད་ཨ་འགྲོ་ཨ་ཅི་ཡོང་ཅི་བི་མ་ཅི་ངི་ཤེས་ཅི་གོ་ཡོང་རེད། ཨ་ན་ལ་སུ་ལ་ཡིན་ན་ཤེས་འདུག་འདི་མ་ཤེས་རྫོགས་ས་ཐོག་ནས་ཁྱེད་ཀྱིས་གདོང་གི་ཐོར་ཤོག་ལེན་རེ་རེད། ཨ་མཐའ་མ་ཚད་མེད་ལས་ཁྱེད་ཀྱིས་ག་ད་ང་ནི་ཅི་ཉང་ཤོག་གི་རྡོ་སྐྱེ་ཇོ་ལེན་ཤི་མི་ད་དྲིས་དུས་དེ་ན་ལྷག་འགྲོ་རེད། དེ་ཡིན་དུས་ཉང་འདི་ན་སྐྱེས་བུ་དམ་པ་ནི་གཉིས་དེ་སོང་རེད། མདོ་གི་ནང་ནས་ཅི་འདུག་སོང་རེད་ཟེར་ན། སྐྱེས་བུ་དམ་པ་ནི་གཉིས་ཏེ། གཏོང་བ་མི་འཇིགས་པ་གང་ཡིན་པ་དང་། གཏོང་བ་བསགས་ན་ཆོས་བཞིན་དུ་སེམས་བཅོས་པ་གང་ཡིན་པའོ་གསུངས་རེད། ད་ཁྱེད་ཀྱིས་དུས་དེ་རིང་ནས་བཟུང་སྟེ་ད་ཉོག་གི་ཉོག་ལ་སྐྱེ་མེད་སྐྱེ་རྫ་ཟེར་ས་འདྲ་བའི་མི་དགོས་ལི་རེད་མ་ཆོག་དེ་ག་སེ་སྐྱེ་མེད་སྐྱེ་རྫ་བའི་མི་དགོས་མ་ཆོག་རྫོང་དེ་ཁྱེད་ཀྱིས་ད་རེ་གཉིས་དབུ་རེ་ཐོག་ཤོག་ཤ་ཐེངས་ན་ཡང་སྐྱེ་རྫ་བའི་མ་ཡོང་རྫོགས་ལས་མི་མ་ཆོག་མ་ཚོགས་ཀི་ནི་ཁྱེད་ཀྱི་ཨ་ཐང་མེད་ཁོ་རྫས་རིགས་འགྲོ་ངི་ད་ད་དེ་གི་ནང་ནས་ད་ག་སེ་གི་ཉེས་མེད་བསམ་ད་ད་དུང་ངི་ད་གི་འདང་ཤེས་མེད། དེ་ཁྱེད་ཚོ་སེ་ད་ཡ་ཅི་ཡི་གེ་རེ་ནི་ཚོ་འདྲེ་ཡོང་ནི་གི་ཡི་གེ་དེ་གི་ཚོ་དེ་ཁྱེད་ས་ཁོང་ཆེ་ན་ང་ད་ནོ་ཙེ་ཁུ་ཆེ་ན་ཁུ་རྒྱུ་ནི་མིའུ། ད་ནོ་ཨེ་བཀྲ་ཤིས་རྒྱ་མཚོ་གི་ང་ལ་ཡི་གེ་ཙེ་གཏོང་ཆི་མཛད་དོ་འདི་ཁྱེད་གི་ཉང་མཛད་རོགས་ཀྱི་ཁྱེད་ལ་མེད་ནི་འདི་ཕའི་ཐོག་ཆེ་རིགས་མཛད་ང་ལ་ཙེ་འོ་རྒྱུ་འུ། ང་ཙེ་འོ་རྒྱུ་འུ། དེ་ཡིན་དུས་མཛད་ཁོང་རའི་ཙེ་འུ་སོང་དོ་ད་དེ་ཡང་ནི་ད་དྲོ་ཨེ་དུ་སྒྲུབ་དེ་འོ་ན་ཙེ་དེ་ཁྱེད་གི་ཡག་རོགས་ཀྱི་མཛད་ད་དྲོ་ཡག་ལ་འོ་ད་དྲོ་མ་ཆོག་མ་དེ་དགོས་རོགས། དཔེར་ན་སོང་ལོང་རེ་གཏོང་བཞག་ན། བཀྲ་ཤིས་རྒྱ་མཚོ་སོགས་ས་ལ། བཀྲ་ཤིས་རྒྱ་མཚོ་དེ་ད་ལོ་དཔེར་ན་ཕྱི་འབྲུག་སང་དེ་ཧ་གོ་ཐེངས་ལན། འཛི་སྒར་དགོན་པ་གི་ས་གནས་སོང་ལོང་གཏོང་བཞག་དཔེར་ན་མཁན་པོ། བས་ན་འདུག་རོགས་ཀྱི་རྫོང་དུ་སྒོ་ལས་ཚར་རེད་དེ་ཚོ་ཚར་རེ་རེད། དེ་གི་ཚེ་འདི་བློས་གཏོང་འདི་ཨ་ན་ལས་ཆུ་སྒྲོལ་མི་ཡག་འདུག་མི་རེད་ད་མ་ཡིན་གི་མཁན་པོ་རྫོང་ལས་ཁོ་ཡི་སྙིང་པོ་ཆུ་མི་ཡི་དྲན་འདུག་ལས་ཁྱེད་ཀྱི་འདྲ་ནི་ཡིད་ཆེན་ལོ་མི་ཁྱེད་འདྲ་ནི་ཁྱིམ་བདག་འདྲ་ར་ནི་སྨན་རེ་ཁོ་རོ་མ་བས་དྲི་ཁྱེད་ཀྱི་ཟླ་སོགས་ཤོག་ཁྱེད་ཀྱི་ཁ་མེད། ཁྱེད་ཀྱི་འཇིག་རྟེན་མི་ཆོས་སྐྱོང་དག་དྲན་འདུག་མི་རེད། ངོ་མ་ངས་སོ་གི་ཁྱོད་ཀྱི་གནས་རྫོགས་ཀྱི་དེ་ཤེས་ཡོང་དུས་མི་ཆོས་ཀྱི་བསམ་བློ་དེ་གཏོང་ད་ལེ་མ་རེད། ཚེ་འདི་གི་མགོ་ན་ཆོག་མ་ཚ་དྲན་ད་ལེ་མ་རེད། དམ་པའི་ཆོས་བཤད་མ་རེད་འགྲོ་དུས་སྨན་མ་ཧ་གི་གནས་ཚུལ་བས་མ་མཁན་པོ་རྫོགས་ཀྱི་སྨན་རེ་ཁུར་གྱི་གཉིས་སྤྲུལ་སྐུ་རྫོགས་ཀྱི་སྨན་རེ་ཁུར་གྱི་གཉིས་གནས་ཚུལ་ཕན་མ་རེད་དྲན་ན་དེ་ནི་སྤྲུལ་པ་དེ་སྐྱེས་ཐོབ་ད་ལེ་རེད། འཇིག་རྟེན་འདི་བསམ་བློ་བཏང་མི་གི་མཁན་པོ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་སྨན་རེ་དེ་སོགས་མ་ཁུར་གྱི་གཉིས་ནི་ངོ་ཚ་ཡང་ཚིག་རྩི་ད་ལེ་རེད། དེ་འདྲ་འོང་དུས་དེ་འདྲ་རེད་གི་ཆོས་པ་རེད། དཔེར་ན་སྔོན་མ་ནི་མཁན་དགེ་རིན་པོ་ཆེ་སྐུ་ཞི་བར་གཤེགས་གོང་ནས་དཔེར་ན་སེམས་ཅན་སྲིད་བཞག་ལས་ཀྱི་ཤ་ཁྲག་མི་དགོས་དུ། དེ་ནི་ངན་སོང་གི་ཁ་རུ་རང་བཞིན་གྱི་ཤི་བའི་ཤ་ཅིག་བཞག་ལས་རེད་འདོད་ནི་དཀར་ཟས་རིང་ལུགས་པ་རེད། དེ་འདྲ་རེད་དོ། ཆོས་ཀྱི་ཐད་ནི་ངན་སོང་འཛི་སྒར་ས་ནི་དེ་རུ་སོང་མ་གཏོང་དུ་དགོས་ལས་ཚར་རེད། ད་ལོ་དེ་ངས་ཀྱི་གི་མི་ཁ་སྒྲོ་བཏགས་བའི་གཏོང་འདུག་ལས་མ་རེད། དེ་ཚོ་ཚར་རེ་རེད། དེའི་ཚོང་གི་དེ་ནི་ངན་སོང་གི་ཡ་ཚོང་། ཨོ་ཡ། ཡ་ཚོང་གི་ས་ལ་ད་རུ་རུ་བའི་བཞག་ནི་དེ་ནི་ཁྱིམ་བདག་དེ་གི། དེ་ནས་དེ་ཚང་གི་བུ་ཚ་བོ་བུ་ནུ་བོ་ཚོས་གི་དུ་སྡུག་གི་བུ་སྡུག་གྲོགས་ཀྱང་ད་བས་སྐྱོར་བཞག་ཡོད། དེ་ཚ་ལེ་ཨེ་ད་མི་ད་དེ་ནི་ཧ་གོ་དགོས་རེད་གོ། དེ་ཧ་གོ་དགོས། དུས་དང་རྣམ་པ་ཀུན་དེ་ལ་ཞག་སུ་མིན་ན་ཞབས་འདྲེན་རེ་ཞུ་ཞོག་དེབ་བརྗོད་ལེ་ཟུག་དེབ་བརྗོད་ལེ་རང་དེབ་བརྗོད་ལེ་འོ་མ་རེད། ཁོང་གི་གསུང་རྒྱུ་བརྗོད་ལེ་ཁྱིམ་བདག་ལ་སྡུག་མོ་འུ་གསུང་ཤི་མི་ད། ང་རྩེ་ལ་བསྡད་རྗེས་ད་ང་ལོང་འགྲོ་ཤི་མ་ཨ་བོ་གི་ཟ་ཟི་ཅི་མ་ང་ལོང་འགྲོ་ཤི་མ་རྫ་བའི་དེ་རུ་ལང་རེ་འོལ་མ་རེད་སོང་ནས་ཁོང་གི་ཐོག་ཇི་ཇི་བའི་དེ་ཚོ་ལ་ཁྱེད་བློ་གཏིང་རེ་ཤེས་ཚིག་མཛད་འདུག་ཨ་ད་སེམས་འདི་ད། འོ་དེ་འདྲ་ཡིན་དུས་དེ་ནི་དུས་དང་རྣམ་པ་ཀུན་ཏུ་ད་མ་ཆོག་མ་བསྡད་མི་ཚོ་གི་རྩ་གསུམ་ཆོས་སྲུང་དམ་ཅན་རྒྱ་མཚོ་གི་ཚར་གཅིག་འགྲོ་དགོས་རེད། ང་བདེན་པ་མི་བདག་རྒྱུ་ཆེ་མེད། ཨ་ན་ལ་དཔལ་ལྡན་སྔགས་ཀྱི་སྲུང་མ་ཚོ་དེ་ཁྱེད་ཀྱི་ཚང་མ་སྐྲག་འདུག་ས་རེད་ལེ།